ང་ཚོ་ལ་རྒྱབ་སྐྱོར་ཡག་པོ་བྱས་འདུག་ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ལའིཀ་བྱེད་རོགས་གནང་། ཤེར་བྱེད་རོགས་གནང་། གང་མང་མང་སབ་སི་ཀ་རའིབ་གནང་རོགས་གནང་། གཟིགས་མཁན་ད་མང་པོ་སླེབས་འདུག་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་། བི་ཌིའོ་གཅིག་ལ་400་འདི་མཚམས་མཚམས་400་ལྟ་ཡི་འདུག་ར། ཡར་མིག་ལྟ་ར་སབ་སི་ཀ་རའིབ་ག་ཚོད་ཆགས་ལྟ་ར། མི་འདུག་ཡང་ཡང་འདི་ཏིས་མང་གནང་རོགས་གནང་། སབ་སི་ཀ་རའིབ་མང་བྱེད་རོགས་གནང་། གལ་སྲིད་ང་ཚོ་ཡང་ཅིག་བརྙན་ཐུང་འདི་སྤྲོ་བོ་བྱུང་ན་སབ་སི་ཀ་རའིབ་བྱེད་རོགས་གནང་། ལགས་སོ། ད་དེ་རིང་ང་ཚོ་རྩེད་མོ་འདི་རྩེ་རེད། བརྙན་ཐུང་ལྔ་པ་འདི་རྩེ་རེད་དེ། འདི་གེམ་འདི་ད་ཕལ་ཆེར་ཚང་མ་ཧ་གོ་ཡོད་ཀྱི་ར། ལི་ལི། ཨ་ནི་ད་རིང་ང་ཚོ་བརྙན་ཐུང་ལྔ་པ་འདི་ཆགས་ཀྱི་རེད་ཟེར། ཨ་ནི་ད་རིང་བརྙན་ཐུང་ལྔ་པ་འདི་ང་ཚོ་འདི་རེད་ཟེར་ན་ཤོག་གུ་གསུམ་བཞག་རེད་ར། ལིག་བཊ་ག་རེ། སི་མེལ། སི་མེལ་ལ་ཨ་ནི་སི་མེལ་རེད་ཟེར། ལིག་བཊ་སི་མེལ་རེད་ར། ཨ་ནི་འདི་གཉིས་ཡོད། ད་གཅིག་ཤོག་གུ་གཅིག་བལྟས་ར། ཨ་ནི་འདི་ཅ་ལག་གསུམ་ཡོད་རེད། གསུམ་ནི་ཡ་ག་འདི་ལིག་བྱས་འདུག་ཅ་ལག་འདི། ཅ་ལག་གསུམ་འདུག་འདི་ནང་གསུམ་འདི། ད་ངས་ཅིག་འདི་རེད། ཁྱོད་ཅིག་འདི་རེད། ཁྱོད་ཅིག་འདི་རེད། འདི་ནང་ལོགས་ལ་ཅ་ལག་ག་རེ་ཡོད་གཅིག་པ་གཅིག་རྐྱང་ཧ་གོ་མ་རེད། འདི་ནང་ལོགས་ལ་ཡོད། ཨ་ནི་ང་ཚོ་འདི་ཅ་ལག་ག་རེ་ཡོད་ང་ཚོ་ཧ་གོ་མ་རེད། ཅ་ལག་འདི་ནང་ལོགས་འདི་ཨ་ཅག་ཡིས་བཟོས་རྒྱུ་རེད། གཅིག་པ་གཅིག་རྐྱང་ཡོད་རེད། ཨ་ནི་གེམ་འདི་ད་ཕལ་ཆེར་མི་ཚང་མ་ཧ་གོ་ཡོད་རྐྱང་རེད། ལིག་བཊ་སི་མེལ་ལ་འདི་ད་ཚང་མ་མཁྱེན་གྱི་ཡོད་རེད། ད་ལགས་སོ། ཨ་ནི་གེམ་སི་ཊར་ཊི་བྱེད་འདུག་ཨ་ཤོ་གེམ། ད་དང་པོ་ཨོ་ལོ་ཅིག་ཀྱ། དང་པོ་ཨོ་ལོ་ཡ་མ་རེད་འདི་འདུག་གོ། ག་རེ། རོག་པེ་པར། རོག་དང་པོ་རོག་ཧ་གོ་ཡ་ག་རེ་རོག་ཧ་གོ་ཡ། རོག་ཏིས་པེ་པར་ཏིས། ཨ་རེ། Rock, paper, scissor. Rock, paper, scissor. ཨ་ང་དང་ང་དང་། ང་དང་ཡ། ང་དང་རེད། Rock, paper, scissor. ང་ནི་ང་ཐོབ་རེད། ཨ་ཤེར་ད། ད་ཁ་དང་པོ་ཉོ་གསུམ་པ་རེད། ཉོ་གསུམ་པ་ཧ་མི་འདུག་ལྐུགས་པ་རེད་དེ། འདི་སྐད་མ་རག་ར། ང་ཡ་འདི་ཨོ་ཡ་ཉག་ས་བའི་དུ་ཟེར་ང་། ད་འདི་ཨ་མ་ག་རེ་ཡོད་ནི་ག་རེ་ཡོད་ན། ང་ལིག་རེད་ཤག་ཨོ་ཡ་ད་ལིག་རེད་ཤག་ད་ང་བའི་དུ་ཟེར་ཏེ་བའི་དུ་ཤག་ལིག་རེད་ཤག་སྣ་རྩེ་སྣ་རྩེ་ཁ། ཉག་ས་ག་རེ་ཡོད་ན། One, two. ཚོ་པག་ཚོ་ལོ་འགྲིག་འདུག་དེ། ལ་ས་པག་ཚོ་ཞིག་དང་པོ་ཚོ་ནི་ཀྱི་པག་ཚོ། ད་ཆུ་བ་སེ་ཡ། ཨ་མ། ད་ཆུ་བ་ནི་མེད་ཞུ་ཡ། ད་ང་ཟ་ཡ་འདུག་དེ། ང་དེ། ད་ཡ་རེ་ཞིག་ད་ཡ་འདི་ཞིག་ད་ང་ཟ་ད་ཡིན། ད་ར། འདི་ནི་ར་ཁོས་ཡོད་འདི་ཡག་པོ་ཟོས་མི་འདུག་ཁ་ཤས་ན་རེ་འདི་ཡ། འདི་མཐོང་གི་འདུག་ཡིན་བཞིན་དེ་ཨེ་ནི་པེ་པར་ཨེ་ནི་བླུགས་འདུག་འདི་ལ་བའི་ཊི་ལ་མཐོང་། མེད། ཞུ་རེ་ཞུ། ཨའོ་ལིག་རེ་ཞུ། Oh my God, སི་མེལ་རེ་ཞུ། ད་ག་རེ་ང་རང་གི་བའི་ཊི་རེ་ཡ། One, two, three. ཡིན་ལ་ས་ལོ་ཏྲི་ཅོ་ཀོ་པ་ཡིན་ཀོ་པ་ཡིན། ང་འདི་སི་མེལ་ཞིག་འདི་ང་ག་རེ། ཁྱོད་ང་ཅི། ང་ཟ་ཡ་འདུག་ཁྱོད། ཅི་ཅི། ཡ་ས་ཡ་ཅི་ཅི། ཨ་ཅི་མི་ཤོ། ཡག་པོ་ཅི་བས། ཅི་ལེ་འདི་རིང་སྐར་མ། ཅི་ལེ་རིང་སྐར་མ་ཡ། ཅི་ལེ་རིང་སྐར་མ་ཡ། ཁྱོད་ཅི་ཅི་ཅི་ཨོ། ཅི་ལེ་ད་ནི་ནང་ས་ས། ཀྱེ་ཨེ་ནི་ཞིག་ཡོད་མ་ཡོད་མ་ཀྱེ། ནི་ཞིག་ན་ཚོང་རེ་རེ་ཡོད་རེད། ང་རང་འཇར། སྟོན་དང་། ང་ལ་ལིག་རེད། སི་མེལ་རེད་སི་མེལ། ང་ལ་ལིག་རེད་དོ། ད་ག་རེ་ཡིན་ན་ཉག་སོ་ཅེ། Oh my God, ཨེ་རོ་ཨེ་རོ། Oh my God, ད་ག་རེ་ཟ་རེད་ཀྱེ། སུ་རེད་ད་བའི། འདི་རེད་ཟ་རེད། ཡོད་ཟ་རེད། ད་ག་རེ་ཟ་གི། ཐོ་དྲི་མ། སིབ་ཏི་དྲི་མ་བའི། ཁྱོད་ཁ་དེ། ང་ལིག་རེད། ལིག་བྱས་ནས། ཨེ་མ་རེད་ཡོང་ཡོང་མ། དེར་བྱས་ལིག་མེད་འདི་གང་དེར་བྱས་བ་ལ་ཁ་ཅིག་འཇུ། ད་ཁྱོད་ས་ས་ག་པས། ག་ཨ་ཞིག་ཨ་ལེ། ས་ག་པྲོ་ས་ག། ཨ་ཅི་རེད་ད་བའི་ད་པྲོ་སོ་རྒྱབ་ད་ཡིན་པ་ཏང་རེད། ཅི་རེད་རྒྱབ། ཡ་ལགས་སོ། ད་འདི་ཐེངས་མ་བཞི་པ་རེད། རའུན་བཞི་པ། ང་ ང་རང་གི་མིག་དེ། Smell this. Okay. Wow, bite. ང་འདི་གོང་ཡིན་མ། ད་བྱེ་མ་ནུ་བའི་གཅིག་པུ་རེད། ནའོ་མ་བྱ་མ་བྱེད་ལ་ཟའོ་ར་ཡ། ཁོ་ཤང་མ་ད། ད་སོ་དེ་ད་ཡ་འདི་ག་རེ་ནི་ཡ་མོ་ཡི་ལ་ས་ཟེར་སི་བི་རེད་ས་ར་ད་འུ། ད་འུ་འདི་སུ་རེད་ན་ཉག་རེད་ལེ་ཡིན་ན། Oh, I smell it, smell it. One, two, three. ང་ལི་གི་ I smell it. ཨ་མ་དྲི་མ། སི་པི་རི་བ་ཙོང་དྲི་མ། Yes, one, two, three. Oh. ཧར་དང་ང་ནི་ཧ་རེ་ཤོད། ཁྱོད་སྨེལ་རེ་ཤི་ད། སྨེལ་རེ་ཤི། སྨེལ་རེ་ཤི། ང་ལིག་རེ་ཤི་ལིག་རེ་ཤི། ཧ་རེ། One, two, three. Wow. ད་ཡིན་ན། ང་ལིག་རེ་ཤི་ད་བས་ཨ་འདི་ཁ་ཤི་དགའ་བོ་རེད། ད་ཟས་ད་ང་སྟོང་ཟས་ད། དེ་ང་དེ། ཟ་ཟ། དེ་ད་དུང་པ། ང་དུང་པ་རོ། དུང་པ་ཕར་ད་ཁ་ཆུ། མི་བུ་དུང་པ་ཕར་ད་མ་བུ་དུང་པ་ཧ་ཏའོ་ཡ། མི་མ་མ་ཏའོ་ར། ཨ་ལ་དྲི་མ་ཡོད་ཤི་མོ་ཁག་དེ་ད་ང་ཕེ་བི་རིཊ། ཨ་མ་ཤི་ནི་ཚོ་གི། ང་ད་བའི་ཊི་རེ་ཤི། ང་བའི་ཊི་རེ་ཤི། ང་ལིག་རེ་ཤི། བའི་ཊི་རེ་ཤི་ཨ་ཆེ། ཨིམ་བི་ལི་ཨིམ་བི་ལི། ཡི་གེ་རྔན་པ་དེ་མི་ནང་མཐོང་བ་སང་། འདུ་རུ་ཉོས་ཨ་ཅེ། ཅི་སི་ནས་ལྐུགས་པ། ཨ་ནི་འུ་ནི་ད་ད་ཨ་ནི་གོ་བ། ལྐུགས་ལྐུགས་པས། ཨ་ནི་ཁ་ཉོས་ཀྱི་རེད། ལྐུགས་ལྐུགས་རེད་དེ་ཨ་ཅེ་ཨིམ་ལི་ཟས་སི་ལྐུགས་པ་དེ་ཟ་བར། ཨ་ནི་དྲི་མ་དུ་མ་ཞིག་ད། ཨ་ནི་ལིག་རེད་ཤག་ཨ་མ་ད་ཡ་མི་རེད། ཨ་མ་ཤི་བ། ཏིས། འཇའ། ཡུ་གུ་ན། ཨ་མ། ཁ་པེ་ཙ་སེ། ང་ལིག་ང་ལིག་སི་བེ་རེ་ཤི་སི་བ། ད་ག་བའི། བའི། ག་རེ་ས་བ་ཡ། ཁ་ཚོན་ནི་འདི་ག་ང་ཟས་ལ་ཅི་མ་ཟ་བ་རེད། ཅི་མ་ནི་ད། ནས། ཅི་རེད་ད། ཁ་རེ་སྐད་ཡོང་འདུག་ཡ། ང་ལིག་རེད་ལིག་མ་ཅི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 ་ཁ་མ་ཅི། ཡ་ང་ནི་བའི་ཅི་ཤེས་ད་ག་ར་ཞིག་ཡིན། Oh my God, ཨ་ཏི་ལ། ཆམ་པ་ག་དེ་ད་འདི་སའོ་རེད་ལས་གི་ར་དེ། ཨ་མ་ཀུ་ཅི། བུ་དེ་ཇོ་དེ་ར་ཁ་ཅིག་ལས་དེ། ཨ་མ་སི་པི་རེད་མ་ས་ལ་ལི་ཟུ། ཨ་ཏུང་ད། ད་ག་ཏུང་ཡ་ར་ཤོ་དྲི་མ་ནུ་མ་ར་ཤོ། ཏུང་ཡ་ར་ཡོད་མ་སོ་རྒྱལ་ཏེ་བའི་སོ་རྒྱལ་ཏེ་ར། ཨོ། ང་དེ། སོ་རྒྱལ་ན་ཏུང་ཡ་ར་ནི། དྲི་མ་ནུ་མ་ར་ཤོ། འདི་ཨེ་ལོ་ཝེ་ར་ཇུས། ཀི་ཝི། དྲི་མ་ནུ་མ་ར། ཨོ་ད་ཉག་སང་ནུ་མ་ར་ཤ། སུ་ལ་དེ། སེ་ང་ཇི་བེག་འདུག་ང་ཇི་བེག་འདུག་ཇི་ཨིན་མར་ཏ་ཨེ་ཏི་ཆེ་ཀ། ཨེ་ལེ། ཇི་ཇི་ཇི། ཇུས་ཨེ་ཏི་ཆེ། ཁྱི་ཁྱི་ག་རེ་གཏོང་གི་འདུག་ང་ཚོ་ཀྱུའི་ནང་ཆུ་བླུག་གི་ཟེར། མ་རེད་པས། ཨེ་མ་རེད་པས། ཨེ་དེ་ཅེ་རི་ཀུན་ཀྱང་མི་མཐོང་བར་ད། མི་མཐོང་། རེད་རེད་རེད་རེད། མ་རེད་ཁྱོད་གཙོ་བོ་དེ་ད་མ། ཁྱོད་ལི་ལ་ཁྱོད་རང་ཅི་ཨེ་ཅི་ད། ཡ། ད་ཅི་ཅི་ཡོད་མ་ཁྱོད་བྱེད། མ་ཅི་མ་ཅི་མ་ཅི་འདི་མ་ཅི། ཅི་ད་ད། ཅི་པས། ཅི་པ་འདི་གི་ད། དེ་མི་ལ་ལྟོས་ཨེ་དེ་ལ་ཨེ་ཀུན་ཀྱང་ཁྱོད་ལག་པ་ཁ་ལ་གང་ཡིན། ཨོ་ད་ང་ཚོའི་བརྙན་ཐུང་རྫོགས་སོང་དུ་ད་རག་རིག་ལ། ཨ་ནི་ད་ད་ལྟ་བར་དུ་ང་ཚོའི་བརྙན་ཐུང་ལ་མི་དེ་ཚོས་ཀྱིས་རྒྱབ་སྐྱོར་ཡག་པོ་གནང་ཤག་ཨ་ནི་བིའུ་མང་པོ་ལྟ་ཤག་ག་ལ་ག་ཚང་སྐུ་ཞིག་སབ་སི་ཀ་རའིབ་གནང་རོགས་གནང་། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་སྐུ་ཞིག་དམར་པོ་དེ་ཡོད་ཨ་ནི་བཟུང་རོགས་གནང་ར། སབ་སི་ཀ་རའིབ་ལ་ཨིན་དི་ལོ་ར། དེ་ལའིཀ་མ་རེད། དེ་ལའིཀ་དེ་ཤེར་ལ་མི་ལོ། ཤེར་ལ་ཨིན་དི་ལོ། ང་ཁོ་སོ། ཡ་ཨིན་དི་ལོ་ཁ་ཡ་མ་རེད། ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ང་རང་ཚོས་དེ་བས་ད་བི་ཌིའོ་ཀོན་ཊེན་ཊི་གང་ད་འདོད་གང་ཐུབ་ཐུབ་མང་པོ་བཟོས་ཐབས་ཤེས་གནང་གི་ཡོད། ནི་ཡུ་ཊུབ་བྱེད་དུས་ཙམ་པ་ད་ཨེ་ཌིཊ་བྱས་འདི་ཚོ་ཡ་ཏིས་ཅིག་ད་ང་ཚོ་གསར་པ་ར་ད་འདི་ཡག་པོ་ཧ་གོ་མི་འདུག་ཟེར་ནས་ག་ལེ་ག་ལེ་ད་འདི་ལ་འགྱུར་བ་བཏང་ཡ་གི་འདི་ཡོད། ཨ་ནི་འདི་ལ་ཨིན་ཊ་རེ་སི་ཊིང་ཚ་ལི་རེད། ཨ་ནི་ད་འདི་ད་ཟེར་ན་འདི་ལས་ཁ་ལོ་ད་ལྟད་མོ་ཆེ་དང་ཇོག་ཚ་དང་གང་བྱུང་མང་བྱུང་ལི་རེད་ར། ཨ་ནི་མི་མང་རྣམ་པ་ད་འདོད་རྒྱབ་སྐྱོར་གནང་རོགས་གནང་། ག་རང་ཡིན་ཚང་མ་ལ་ཐུགས་རྗེ་ཆེ་གནང་། ད་ནི་པིན་ཏེ་ཧོང་ཞི་བ། ད་རྣ་བ་འདི་ང་ཚོ་ཕྱི་ལོགས་ལ་ཡོད་རེད། ཨུ་མོ་འདི་ཉི་མ་གཅིག་ཡང་ང་ཚོ་ཚང་མ་ལ་ཐུགས་རྗེ་གནང་། ད་ཡུ་ཊུབ་ནང་ང་ཚོ་ཚང་མ་མཉམ་དུ་ལ་ཟི་ལི་བྲིས་ན་དེ་བ་ལ་ཀ་མེན་བྲིས་ཏེ་གནང་། པིན་ཏེ་བུ་མོ་ཚང་མ་མཉམ་དུ་འཛོམས་རོགས་གནང་། Hello guys. རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོའི་དེ་རིང་བརྙན་ཐུང་ལྔ་པ་འདི་ཆགས་ཀྱི་རེད། ཨ་ནི་མི་མང་རྣམ་པ་ཚོ་ལྟ་མཁན་དེ་ཚོ་ང་ཚོ་ལ་རྒྱབ་སྐྱོར་ཡག་པོ་བྱས་འདུག་ཨ་ནི་ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ལའིཀ་བྱེད་རོགས་གནང་། ཤེར་བྱེད་རོགས་གནང་། གང་མང་མང་སབ་སི་ཀ་རའིབ་གནང་རོགས་གནང་། གཟིགས་མཁན་ད་མང་པོ་སླེབས་འདུག་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་། ཨོ། ཡུ་ཊུབ་གཅིག་ལ་400་འདི་མཚམས་མཚམས་400་འདི་ལྟ་ཡི་འདུག་ར། ཡར་མིག་ལྟ་ར་སབ་སི་ཀ་རའིབ་ག་ཚོད་ཆགས་ལྟ་ར། མི་འདུག་ཡང་ཡང་འདི་ཏིས་མང་གནང་རོགས་གནང་། སབ་སི་ཀ་རའིབ་མང་བྱེད་རོགས་གནང་། གལ་སྲིད་ང་ཚོ་ཡང་ཅིག་བརྙན་ཐུང་འདི་སྤྲོ་བོ་བྱུང་ན་སབ་སི་ཀ་རའིབ་བྱེད་རོགས་གནང་། ལགས་སོ། ད་དེ་རིང་ང་ཚོ་རྩེད་མོ་འདི་རྩེ་རེད། བརྙན་ཐུང་ལྔ་པ་འདི་རྩེ་རེད་དེ། འདི་གེམ་འདི་ད་ཕལ་ཆེར་ཚང་མ་ཧ་གོ་ཡོད་ཀྱི་ར། ལི་ལི། ཨ་ནི་ད་རིང་ང་ཚོ་བརྙན་ཐུང་ལྔ་པ་འདི་ཆགས་ཀྱི་རེད་ཟེར། ཨ་ནི་ད་རིང་བརྙན་ཐུང་ལྔ་པ་འདི་ང་ཚོ་འདི་རེད་ཟེར་ན་ཤོག་གུ་གསུམ་བཞག་རེད་ར། ལིག་བཊ་ག་རེ། སི་མེལ། སི་མེལ་ལ་ཨ་ནི་སི་མེལ་རེད་སོ། ལིག་བཊ་སི་མེལ་རེད་ར། ཨ་ནི་འདི་གཉིས་ཡོད། ད་གཅིག་ཤོག་གུ་གཅིག་བལྟས་ར། ཨ་ནི་འདི་ཅ་ལག་གསུམ་ཡོད་རེད། གསུམ་ནི་ཡ་ག་འདི་ལིག་བྱས་འདུག་ཅ་ལག་འདི། ཅ་ལག་གསུམ་འདུག་འདི་སྣ་གསུམ་འདི། ད་ངས་ཅིག་འདི་རེད། ཁྱོད་ཅིག་འདི་རེད། ཁྱོད་ཅིག་འདི་རེད། འདི་ནང་ལོགས་ལ་ཅ་ལག་ག་རེ་ཡོད་གཅིག་པ་གཅིག་རྐྱང་ཧ་གོ་མ་རེད། འདི་ནང་ལོགས་ལ་ཡོད། འདི་ནས་ཅ་ལག་ག་རེ་ཡོད་ང་ཚོ་ཧ་གོ་མ་རེད། ཅ་ལག་འདི་ནང་ལོགས་འདི་ཨ་ཅག་ཡིས་བཟོས་རྒྱུ་རེད། གཅིག་པ་གཅིག་རྐྱང་ཡོད་རེད། ཨ་ནི་གེམ་འདི་ད་ཕལ་ཆེར་མི་ཚང་མ་ཧ་གོ་ཡོད་རྐྱང་རེད། ལིག་བཊ་སི་མེལ་ལབ་འདི་ད་ཚང་མ་མཁྱེན་གྱི་ཡོད་རེད། ད་ལགས་སོ། ཨ་ནི་གེམ་སི་ཊར་ཊི་བྱེད་འདུག་ཨ་ཤོ་གེམ། ད་དང་པོ་ཨོ་ལོ་ཅིག་ཀྱ། དང་པོ་ཨོ་ལོ་ཡ་མ་རེད། འདི་འདུག་གོ། ག་རེ། ག་རེ། རོག་པེ་པར། རོག་དང་པོ་རོག་ཧ་གོ་ཡ་ག་རེ། རོག་ཧ་གོ་ཡ། རོག་ཏི་པེ་པར་ཏི་སི་ཛར། ཨ་རེ། Rock, paper, scissor. Rock, paper, scissor. ཨ་ང་དང་ང་དང་། ང་ཡ། མོ་ད། རེད། Rock, paper, scissor. ང་ནི་ང་ཐོབ་རེད། ཨ་ཤེར་ད། ཨ་ད་ཁ་པར་དང་པོ་ཉོ་གསུམ་པ་རེད། ཉོ་གསུམ་པ་ཧ་མི་འདུག་ལྐུགས་པ་རེད་དེ། འདི་སྐད་མ་རག་ར། ང་ཡ་འདི་ཨོ་ཡ་ཉག་ད་བའི་འདྲ་ཞིག་ང་། ད་འདི་ཨ་མ་ག་རེ་ཡོད་ནི་ག་རེ་ཡོད་ན། ང་ལིག་རེད་ཤག་ཨོ་ཡ་ད་ལིག་རེད་ཤག་ད་ང་བའི་འདྲ་ཞིག་དེ་བའི་འདྲ་ཤག་ལིག་རེད་ཤག་སྣ་རྩེ་སྣ་རྩེ་ཁ། ཉག་ད་ག་རེ་ཡོད་ན། One, two. ཚོ་པག་ཚོ་ལོ་འགྲིག་འདུག་དེ། ལ་ས་པག་ཚོ་ཞིག་དང་པོ་ཚོ་ནས་ཀྱང་པག་ཚོ། ད་ཅི་མ་སྤེལ་ཡ། ཨ་མ། ད་ཅི་མ་སྤེལ་ཞིག་ཡ། ད་ང་ཟས་འདུག་དེ། ང་དེ། ད་ཡ་རེ་ཞིག་ད་ཡིན་དེ་ཞིག་ད་ང་ཟས་ད་ཡིན། ད་ར། འདི་ནི་ད་ར་ཁོས་ཡོད་འདི་ཡག་པོ་ཟོས་མི་འདུག་ཁ་ཤས་མེད་རེད་འདི་ལ། འདི་མཐོང་གི་འདུག་ཡིན་ཞིག་དེ་ཨེ་ནི་པེ་པར་ཨེ་ནི་བླུགས་འདུག་འདི་ལ་བའི་ཊི་ལ་མཐོང་། ནས། ཁྱེད། ཞུ་ད་ཞུ། ཨའོ་ལིག་རེད་ཤག་ད་ག་རེ་ཨ་ར་བའི་ཊི་རེད་ཡ། One, two, three. ཡིན་ལ་ས་ལོ་ཏྲི་ཅོ་ཀོ་པ་ཡིན། ཅོ་ཀོ་པ་ཡིན། ང་ཟ་ད། ན། ཨོ་འགྲིག་སོང་། ད་ནི་ནང་ཟེར་ས། ཀྱེ་ཨེ་ནི་ཞིག་ཡོད་མ་ཡོད་མ་ཀྱེ། ཡུ་ཤི་ན་ཚོང་རེད་འདུག་ང་རང་འཇར་བྱ། སྟོན་དང་། ང་ལ་ལིག་ཡོད་ཤི། ང་ལ་ལིག་ཡོད་དོ། ད་ག་རེ་ཡིན་ན་ཉར་སོང་ཅེ། ཨེ་ལོ་ཨེ་ལོ་ཨེ་ལོ། ད་ག་རེ་ཟེར་གི། སུ་རེད་ད་བ། འདི་རེད་ཟེར། ཡོད་ཟེར་ཡོད། ད་ག་རེ་ད་ག་རེ། ཐོ་དྲི་མ། སིབ་ཏི་དྲི་མ་ཡོད། ཁྱོད་ཁ་ཏི། ང་ལིག་ལིག་བྱས་ནི། ཨེ་མ་རེད་ཡོང་མ་ཡོང་མ། དེར་བྱས་ལིག་མེད་འདི་གང་དེར་བྱས་བ་ལ་ཁ་ཅིག་འཇུ། ད་ཁྱོད་ས་སུ་ག་པས། ཁ་ཨ་ཞིག་ཨ་ལེ། ས་ག་པུ་རུ་ས་ག་ཨ་ཞིག་རེད་ད་བའི་ད་པུ་རུ་སུ་རྒྱབ་ད་ཡིན་གོ་ད་རེད། ཅི་རེད་རྒྱབ། ཡ་ལགས་སོ། ད་འདི་ཐེངས་མ་བཞི་པ་རེད། རང་བཞི་པ། ང་བའི་ང་རང་གི་ལིག་ང་སྨན་རེད། ཨོ་ཁེ། ཝའོ། བའི་ང་འདི་གོ་ཡིན་མ། ང་བྱེ་མ་ནུ་མའི་གཅིག་པུ་རེད། ནང་མ་བྱ་ནོ་སྐྱེ་ལ་ཟའོ་ར་ཡ། ཤ་མ་ད། ལགས་སོ། དེ་ལྟ་ཡ་འདི་ག་རེ་ཡ་མོ་ཡི་ལ་ས་ཟེར་སི་པི་རེད་ས་ར་ལྟ་བུ་འདི། ལྟ་བུ་འདི་སི་ར་ཉག་རེད་ལེ་ར། ཨོ། ང་སྨན་སྨན། One, two, three. ང་ལིག་རེད་ཤག་ང་སྨན་རེད་ཤག་ཨ་མ་དྲི་མ། སི་པི་དྲི་མ་ཙོང་དྲི་མ། Yes, one, two, three. Oh. ཧ་ད་ང་ནི་ཧ་རེ་ཤོད། ཁྱོད་སྨན་རེད་ཤག་ད། ཀུ་ལ་དྲི། སྨན་རེད་ཤག་ང་ལིག་རེད་ཤག་ལིག་རེད་ཤག་ཧ་རེ། One, two, three. Wow. ད་ཡིན་ལ། ང་ལིག་རེད་ཤག་ད་བས་ང་འདི་ཁ་ཤས་དགའ་བོ་རེད། ད་ཟས་ད་ང་སྟོང་ཟས་ད། ཡ་ང་འདི། ཟ་ཟ། དེ་ད་གདོང་པ། ང་གདོང་པ་རོ། གདོང་པ་ཕར་ད་ཨ་ཅུ། མི་བུ་གདོང་པ་ཕར་ད་མ་བུ་གདོང་པ་ཧ་ལྟ་བ་ཡ། མི་མ་མ་ལྟ་བ་ར། ཨ་ལ་དྲི་མ་ཡོད་ཤི་མོ་ཁག་དེ་ད་ང་ཕེ་བི། ཨ་མ་ཞིག་ཏུ་སྐྱེ། ང་ད་བའི་དྲི་ཤི། ང་བའི་དྲི་ཤི། ང་ལིག་དྲི་ཤི། བའི་དྲི་ཤི་ཨ་ཆེ། ཨིམ་བི་ལི། ཨིམ་བི་ལི། ཡི་གེ་རྔན་པ་དེ་མི་ནང་མཐོང་བ་སང་། ཁོ་རང་ཉོས་ཨ་ཅེ། ཨ་ནི་ཅི་སི་ནས་ལྐུགས་པ། ཨ་ནི་འུ་ནི་ད་ལྟ་ཨ་ནི་གོ་མ། ལྐུགས་ལྐུགས་པས། ཨ་ནི་ང་ཉོས་ཀྱི་རེད། ལྐུགས་ལྐུགས་རེད་དེ་ཨ་ཅེ་ཨིམ་ལི་ཟེར་སི་ལྐུགས་པ་དེ་སོང་། ཨ་ནི་དྲི་མ་དྲི་མ་ཞིག་ད། ཨ་ནི་ལིག་རེད་ཤག་ཨ་མ་ད་ཡང་མི་རེད། ཨ་མ་ཤི་བ། ཏིས། འཇ། ཡུ་གུ་ན། ཨ་མ། ཁ་པེ་ཙ་སེ། ང་ལིག་ལིག་ལིག་སི་བེ་རེ་ཤ་སི་བ། ད་ག་བའི། བའི། ག་རེ་ས་བ་ཡ། ཁ་ཚོན་ནི་འདི་ང་ཟས་ལ་ཚོད་ཟ་གི་རེད། ཅི་ལ་མི་ད། ནས། ཨ། ཅི་ལ་མི་ད། ག་རེ་སྐད་ཨེ་ལོ་ཡ། ང་ལིག་རེད་ལིག་མ་ཅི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 ་ཁ་མ་ཅི། ཡ་ང་ནི་བའི་ཅུ་ཤེ་ད་ག་ར་ཅི་ནི། Oh my God, ཨ་ཏི་ལ། ཆམ་པ་རྒྱག་དེ་ད་འདི་ཟ་བ་རེད་ལས་ཀྱི་ར་དེ། ཨ་མ་ཀུ་ཅི། བུ་དེ་ཇོ་དེ་ལ་ཁ་ཅིག་ལས་དེ། ཨ་མ་སི་པི་རེད་མ་ཟ་ལ་ལི་འདུག་ཨ་ཏུང་ད། ད་ག་ཏུང་ཡ་རང་ཤོ་དྲི་མ་ནུ་མ་རང་ཤོ། ཏུང་ཡ་རང་ཡོད་མ་སོ་རྒྱལ་ཏེ་བའི་སོ་རྒྱལ་ཏེ་རང་། ཨོ། ང་དེ། སོ་རྒྱལ་ན་ཏུང་ཡ་རང་ནི། དྲི་མ་ནུ་མ་རང་ཤོ། འདི་ཨེ་ལོ་ཝེ་ར་ཇུས། ཀི་ཝི། དྲི་མ་ནུ་མ་རེད། ཨོ་འདི་ནགས་མ་ནུ་མ་ར་ཤ། ཏུ་ཡ་དེ། སེ་ང་ཇི་བེབ་འདུག་ང་ཇི་བེབ་འདུག་ཇི་མར་ཏ་ཨེ་ནི་ཆེ་ཀ། ཨེ་ལེ། ཇུས་ཨེ་ནི་ཆེ། ཁྱི་ག་རེ་བཏུང་གི་འདུག་ འཁྱག་ཆུ་བླུག་གི་ཟེར། མ་རེད་པས། ཨེ་མ་རེད་པས། ཨེ་དེ་ལྕགས་རི་རིང་པོ་བཀྱག་མི་མཐོང་མ་རེད། མི་མཐོང་མ་རེད། རེད་རེད་རེད། མ་རེད་ཁྱོད་གཙོ་བོ་དེ་དག་མ། ཁྱོད་ལས་ལ་ཁྱོད་རང་བྱེད་ཨེ་བྱེད་དེ། ཡ། ད་ཅི་ཅི་ཡོད་མ་ཁྱོད་བྱེད། མ་བྱེད་མ་བྱེད་མ་བྱེད་འདི་མ་བྱེད། བྱེད་ད་ད། བྱེད་པས། བྱེད་པ་འདི་གི་ད། དེ་མི་ལ་ལྟོས་ཨེ་འདི་ལ་རིང་པོ་བཀྱག་ཁྱོད་ལག་པ་སྐམ་ལ་གང་ཡིན། ཨོ་ད་ང་ཚོའི་བརྙན་ཐུང་རྫོགས་སོང་ད་རག་རིག་ལ། ཨ་ནི་ད་ད་ལྟ་བར་དུ་ང་ཚོའི་བརྙན་ཐུང་ལ་མི་དེ་ཚོས་ཀྱིས་རྒྱབ་སྐྱོར་ཡག་པོ་གནང་ཤག་ཨ་ནི་view མང་པོ་ལྟ་ཤག་ག་ལ་ག་ཚང་སྐུ་མཁྱེན་སབ་སི་ཀ་རའིབ་གནང་རོགས་གནང་། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་སྐུ་མཁྱེན་དམར་པོ་དེ་ཡོད་ཨ་ནི་བཟུང་རོགས་གནང་ར། སབ་སི་ཀ་རའིབ་ལ་ཨིན་དི་ལོ་ར། དེ་ལའིཀ་མ་རེད། དེ་ལའིཀ་ཤེར་ལ་མི་ལོ། ཤེར་ལ་ཨིན་དི་ལོ། ང་གོ་སོང་། ཡ་ཨིན་དི་ལོ་ཁ་ཡ་མ་རེད། ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ང་རང་ཚོས་དེ་བས་ད་བི་ཌི་ཡོ་ཀོན་ཊེན་ཊི་གང་ད་འདོད་གང་ཐུབ་ཐུབ་མང་པོ་བཟོས་ཐབས་ཤེས་གནང་གི་ཡོད། ཨ་ནི་བི་ཌི་ཡོ་བཟོ་དུས་ཙམ་པ་ད་ཨེ་ཌིཊ་བྱས་འདུག་ཡ་ཏིས་ཅིག་ད་ང་ཚོ་གསར་པ་ར་ད་འདི་ཡག་པོ་ཧ་གོ་མི་འདུག་ཟེར་ནས་ག་ལེ་ག་ལེ་ད་འདི་ལ་འགྱུར་བ་གཏང་ཡ་གི་འདི་ཡོད། རེད་འདི་ལ་ཨིན་ཊ་རེ་སི་ཊིང་ཚ་ལི་རེད། ད་འདི་ད་ཟེར་ར་འདི་ལ་ཁ་ལོ་ད་ལྟད་མོ་ཆེ་དང་ཇོག་ཚ་དང་། གང་བྱུང་མང་བྱུང་ལི་རེད་ར། མི་མང་རྣམ་པ་ད་འདོད་རྒྱབ་སྐྱོར་གནང་རོགས་གནང་། ག་རང་ཡིན་ཚང་མ་ལ་ཐུགས་རྗེ་ཐུགས་རྗེ་གནང་། གནང་། གསུམ་ལ་དོ་དེ་ད་ནི་སྤུན་ཀྱག་བུ་མོ་བཞི་བ། ད་རྣ་བ་འདི་ང་ཚོ་ཕྱི་ལོགས་ལ་ཡོད་རེད། ཨུ་མོ་འདི་ཉི་མ་གཅིག་ཡང་ཕྱི་ལོགས། ཚང་མ་ལ་ཐུགས་རྗེ་གནང་། ད་འདི་ཡུ་ཊུབ་ནང་ང་ཚོ་ཚང་མ་མཉམ་དུ་ལ་གཟིགས་ནས་བྲིས་ན་འདི་བ་ལ་ཀོ་མེན་ཊི་བྲིས་གནང་། སྤུན་ཀྱག་བུ་མོ་ཚང་མ་མཉམ་དུ་འཛོམས་རོགས་གནང་།